ཟེར་ལེ་ཡུལ་ཞིག་ཡོད། སྐྱིད་པོ་ཟེར་ལེ་ཁྱིམ་ཞིག་ཡོད། ཕ་མ་ཟེར་ལེ་མྱི་ཞིག་ཡོད། འཆམ་འཆམ་ཟེར་ལེ་དྲིན་ཞིག་ཡོད། རང་ཡུལ་ཟེར་ལ་སླེབས་དུས་སུ་འགྲམ་པ་རྒྱག་ཁྱོད་ཨ་ཕ་ཟེར་དང་། ཨ་ཕ་ཟེར་དང་། ཨ་ཕ། གུཌ། ཨ་ཕ་ལབ་དང་། ཨ་ཕ། Love you. ཨ་ཏུ། Love you. ཨ་ཏུ། ཡ། ཚང་མ་ལོ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས། ད་ད་རྒྱ་གར་ཆུ་ཚོད་2་དང་ཕྱེད་ཀ་འགྲོ་ཟེར་ཞིག་རོ། ཡ་ཡང་ངས་ད་དེ་རིང་ངེད་ཀྱི་ག་རེ་བརྙན་ཐུང་འདི་ག་ཆགས་འདུག་ལབ་ན་རང་ངེད་འདི་ཅ་ལག་ཞིག་མངགས་ཡིན་རོ། དེ་རིང་ཐོལ་རྒྱག་ག་རག་ས་ད་ང་ཨེ་མ་ཛོན་ལ་ཅ་ལག་ཞིག་མངགས་ཡིན་རོ། འདི་ཅ་ལག་འདི་ར་ང་ལ་འོས་གལ་ཆེ་བོ་རེད་ཤག་ད་ང་ལ་དགོས་ཡ་གི་ཅ་ལག་རེད་ཤག་ར། འདི་ཅ་ལག་འདི་ང་གཅིག་པུ་མིན་པ་བྱས་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལོ་ལ་ར། ལྟོས་ན་ཅ་ལག་འདི་ཡང་ཁྱེད་ཚོ་ལ་དཔེ་ཁ་ཤས་ཊེ་རེ་ཝལ་བྱེད་མཁན་ཡར་མར་འགྲོ་མཁན་འདི་ཚོ་ལ་ར་དཔེ་གལ་ཆེ་བོ་འདུག་ར་ཅ་ལག་འདི། ཚང་མ་ལོ་ང་ཚོ་ཚང་མ་མཉམ་དུ་ཁ་ཕྱེ་རོ། ཅ་ལག་འདི་རོ་མཉམ་དུ། ཡ་སྟོན་གི་སྟོན་གི་བྱེད་དགོས་ཚང་མ། ཡ་ཡ་ནི་ད་ངས་བེག་འདི་སྟོན་དགོས་རོ། ད་བེག་ག་འདྲས་ཤིག་འདུག་མདུན་དང་རྒྱབ་ལོགས་གཉིས་ཆ་སྟོན་དགོས་རོ། འདི་བེག་གི་མདུན་འདི་འདྲས་ཤིག་འདུག་རོ། རྒྱབ་ལོགས་ད་དེ་རྒྱབ་ལོགས་དཔེ་དེ་མདོག་འོ་དེ་ཕོམ་འདི་ཚོ་ཐོས་སོང་། ཕོམ་འདི་ཚོ་དཔེ་དེ་མདོག་འོ་འདུག་རོ། མཉམ་དུ་དེ་དེ་ལ་ཅ་ལག་ག་རེ་བླུགས་ས་འགྲོ་ཞིག་འདུག་རོ། ཝེལ་ཀྲོ་དཔེ་དེ་འདུག་དེ་དེ་ལ་ཝེལ་ཀྲོ་འདུག་འོ། དེ་སྒང་ལ་ཀེ་རིང་ཧེན་ཌལ་འདུག་མཁྲེགས་པོ་དཔེ་བཙེམས་ཤག་དེ། མཉམ་དུ་དེ་ཨ་པར་ཀེ་རིང་ཧེན་ཌལ་དཔེ་དེ་འདུག་ཨོ། ད་ཁ་བཅོས་ཤིག་དཔེ་ད་ག་འདྲ་འདུག་དེ་ཁ་བཅོས་དཔེ་ར་ནང་ལོགས་དེ། འདི་ཕལ་ཆེར་ཕལ་ཆེར་དེ་ནང་ལོགས་དེ་སྟོན་ཡ་ཡོད་ཟེར། ནང་ལོགས་ཆུ་བླུགས་ས་དེ་ཡོད། དེ་བེག་དང་ལོགས་ཀ་འགྲོ་བཟོ་ཡ་ཡོད་ཟེར། ད་ངས་འདི་ཆེད་ལས་སྟོན་དགོས་རོ། འདི་འདྲ་བྱས་ཏེ་ད་དེ་ལ་འདི་འདྲ་འདུག་དེ་སྒང་ནས། ད་འདི་སའིཌ་ག་བ་ནས་སྟོན་སྟོན་རེད་འདུག་ད་ངས་གང་ནས་སྟོན་འདུག་ད་ད་འདི། འདི་སའིཌ་ལ་དཔེ་དེ་ཧོལ་འདུག་འདི་ནས་སྟོན་ཡ་འདུག་འོག་ནས་དཔེ་སྟོན་ཡ་འདུག་ཧོལ་དེ། འོག་ཕྱོགས་བཞི་ཆ་ནས་ག་བ་སྟོན་ཡ་ད་སོ་སོ་ག་བ་དེ་ཡ་འདུག་རོ། འོ་དེ། ཡ་ཡ་འདི་མཉམ་དུ་དེ་ལ་པའིབ་འདུག་རོ། པའིབ་ཕེ་འདི་རིང་པོ་རུ་ཤོ། འདི་སྒང་ལ་ཀ་བར། པའིབ་འདི་ལ་ཀ་བར་འདི་རེད་ཤག་དེ། ནང་ལོགས་པའིབ་དེ་མཐོང་གི་འདུག་ལྗང་གུ་དེ། མཉམ་དུ་དེ་འདི་ཀ་བར་སེབ་ཊི་ཀ་བར་ལབ་ར། ད་ག་དེ་དཔེ་སོཕ་དང་དཔེ་ཡག་པོ་འདུག་རོ། འདི་ང་ཚོ་ད་ཆུ་འཐུང་དུས་མ་ལ་དེ་ལ་སྒང་ལ་ཧོལ་འདུག་དེ། འདི་ཆུ་འཐུང་དུས་འཐུང་། འདི་རྗེས་ལ་ཁ་རྒྱབ་ར་གཙང་མ་རུ་ཤག་འོ་འདི་རུ་བྱས་ཤག་ད་འདི་རུ་བྱས། རྒྱབ་ལོགས་དེ། འོ་ད་དེ་འདི་བེག་གི་སི་ཊེབ་དེ་ལྟ་དེ། སི་ཊེབ་དེ་ཚོ་དེ། འོ། དེ་ཡག་པོ་དཔེ་འདུག་དེ་ཨེ་ཇས་མེན་ཊི་ག་ཞིག་སི་ཊེབ་ག་འདྲ་ཡག་པོ་འདུག་འདི་མཉམ་དུ་ཅེ་སི་ཊེབ་དཔེ་འདུག་ར། དེ་ཅེ་སི་ཊེབ་ཨེ་ཇས་བྱས་དང་ད་དཔེ་ཡག་པོ་དེ་མདོག་པོ་དཔེ་འདུག་ར། ད་འདི་སོ་སོ། དེ་འདི་ལ་ཁ་ཕྱེ་འདུག་དེ་ནང་ལོགས་ད་ཆུ་བླུགས་ས་མེད་འདིར་ད་བེག་དང་ད་འདི་ཆུ་བླུགས་ས་གཉིས་ཀ་ལོགས་ཀ་བཟོས་འདུག་ར། ད་འདི་བཟོ་དུས་མ་ཡང་ཁ་བཅོས་ཆེ་བ་འདུག་ད་ཁ་བཅོས་མ་བྱས་པ་བྱས་ན་ཡང་འདི་རལ་ཉེན་ཁ་ཡོད་ར། ཁ་བཅོས་དེ་ཆེ་ནང་ལོགས་འདོན་ཡ་རེད་ཤག་འོ་དེ་ནང་ལོགས་འདི་སྟོན་ཏོ། འོ་དེ་ད་འདི་བེག་དང་འདི་གཉིས་ཀ་ལོགས་ཀ་བཟོས་ནས་ར་འཁྲུ་དུས་མ་ལ། བེག་དང་འདི་གཉིས་ཀ་ལོགས་ཀ་བཟོས་འཁྲུ་དུས་མ་ལ་འདི་ཡག་པོ་ཅིག་འཁྲུས་གཙང་མ་བཟོས། ཉི་མ་ལ་སྐམ་བྱས་ན་ཡང་ཆུ་བླུགས་བྱས་ན་དེ་ཉིན་གུང་ཉི་མ་གཉིས་ཀ་ལས་ཀ་བྱེད་འོ་ར། འོ་ད་འདི་ལ་དེ། འོ་མ་བླུགས་ཆོག་མི་འདུག་འདི་ལ་འོ་མ་བླུགས་ཡ་མི་འདུག་ད་དེ། ཨ་རག་བླུགས་ཡ་མི་འདུག་ཨ་རག་བླུགས་ཡ་མི་འདུག་རོ། ཤིང་ཏོག་ཇུས་བླུགས་ཡ་མི་འདུག་ཤིང་ཏོག་ཇུས་དེ་འདྲ་བླུགས་ཡ་མི་འདུག་རོ། ཚ་གྲང་། ད་ཚ། 20 degree, minus 20, 20 ནས་ཡང་གྲང་མོ་རྦད་གྲང་མོ་བླུགས་ཡ་མི་འདུག་ར། པ་ལ་སི་ཡང་50་degree Celsius ནས་ཡང་། ཚ་བོ་དེ་གམ་ 50་གི་སྒང་ལ་བླུགས་ཡ་མི་འདུག་ད་ཡང་minus20་གི་འོག་ལ་བླུགས་ཡ་མི་འདུག་ད་གྲང་མོ་གྲང་རྐྱང་བླུགས་པ་བྱས་ན་ཡང་ཁོ་རལ་ཡ་ཉེན་ཁ་འདུག་ད། འདི་ལི་ཊར་དེ། ལི་ཊར་དེ། འདི་ལི་ཊར་ག་ཚོད་པ་རེད་ཤག་ལི་ཊར་ག་ཚོད་རེད། ལི་ཊར་3། ལི་ཊར་3་བར་ཤོང་གི་འདུག་ར། དེ་ཤོང་ཚད་དེ། འོ་ཨེ་འདྲ་འགྲོ་གི་འདུག་ད་ཉི་མ་ཉིན་གང་ང་ཚོ་བེད་སྤྱོད་བྱེད། ཨ་ནི་དགོང་དག་ཆགས་ཀྱི་ར་ཆུ་བཤལ་ཡག་པོ་རྒྱག་སྐམ་བྱས་ན་ཡག་པོ་དཔེ་ར། ཁ་བཅོས་ཆེ་ནི་སྐམ་བྱས་ན་དྲི་མ་རྒྱག་གི་མ་ར། དཔེ་ཡག་པོ་འདུག་དེ་ད་ཚང་མ་ལ། དེ་ང་ཚོ་ཊེ་རེ་ཝལ་བྱེད་མཁན་ཚང་མ་ལ་དགོས་དགོས་པའི་ཅ་ལག་ཅིག་རེད་ཤག་ར། དཔེ་བདེ་བོ་དེ་ནང་ལོགས། བེག་དང་འདི་ཚོ་བེག་པའི་འཁྲུ་ཡས་སོ་སོ་ད་བེག་འཁྲུ་སྙིང་བྲོ་ན་བེག་པའི་དེ་ལོགས་ཀ་བྱས་ནས་བེག་པའི་འཁྲུ་ཡས་འདུག་ཡ་ད་བེག་དེ་ག་འདྲས་ཁེ་རི་བྱེད་སྟངས་སྟོན་དགོས་རོ། ཚང་མ་ལ། ཨོ་དང་པོ་ཅེན་སི་ཊེབ་དེ་རྒྱག་དགོས་རེད་དེ། ཅེན་སི་ཊེབ་རྒྱབ་ཨ་ནི་དེ་ཨེ་ཇ་སི་མེན་ཊི་བྱས་དོ་ཊའིཊ་ག་རེད། རྒྱབ་རྒྱུ་དང་ད་རྒྱབ་རྒྱུ་ནི་ད། ཨོ་མ་དེ། རྒྱབ་རྒྱུ་ནི་དེ་འདྲས་ཚུར། ཨ་ནི་མཉམ་དུ་དེ། ད་འདི་སོ་སོ་ལག་པ་ཁྱེར་རོ། ཨོ་ཁེ་ཊརན་བྱེད་དང་། དེ། པའིབ་དེ་དེ། དཔེ་ཡིན་མདོག་གོ་དོ། ཨ་ནི་འདི་དེ་ད་འདི་མདུན་ལ་བི་ཁྱེར་ཡོད་རེད་ཡོ། ཁ་ཅིག་ལ་ནི་རྒྱབ་ལོགས་ལ་ང་ཚོ་ཅ་ལག་ལྗིད་ཁོག་ཚ་པོ་དེ་འདྲ་ཁྱེར་ཡོད་ན་ཨ་ནི་ཡང་འདི་མདུན་ལ་ཁེ་རི་བྱེད་ན་བྱས་ཡོད་རེད་ཡོ། ཨ་ནི་གཅིག་རྒྱབ་རྒྱུ་དང་། འོ་དེ། ཨ་ནི་རྒྱབ་ལ་དེ། རྒྱབ་ལོགས་ལ་སི་ཊེབ་དེ་རྒྱབ་ར། ཨ་ནི་སོ་སོ་གཟུགས་པོ་ལ་བེ་བའི་ཨེ་ཇ་སི་ཊི་བྱས་དེ། དོ། ཡ་ཡ་ཨ་ནི་ལྟོས་དང་། ཨོ། ཨ་ནི་དེ། ད་འདྲ་རུ་ཐུང་། ཡ་ཡ་ཨ་ནི་ད་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་ཚང་མ་ལོ་ཐུགས་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཨ་ནི་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་དགའ་རྟགས་སྤྲད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། དགའ་མོ་མ་ཤེར་བྱེད་རོགས་གནང་། ཡ་ཡ་ཨ་ནི་ང་ཚོ་ནེག་སི་ཊི་བརྙན་ཐུང་ལ་མཇལ་གོ། ཚང་མ་ལྕགས་པོ་གནང་། བའི་བའི། ཨོ་ཨ་ནི་ང་གཅིག་ལབ་སྙིང་བྲོ་སོང་། ག་རེ་ལབ་ན་ངའི་ཡ་ཅིག་དེ་ཨིན་སི་ཊ་གྷ་རམ་དེ་ཡོད། དེ་ངའི་ཨིན་སི་ཊ་གྷ་རམ་དེ་འཕྲོ་བརླག་འགྲོ་ས་ཡ་བེད་ལས་ཀ་བྱེད་ཀྱི་མི་འདུག་ག་རེ་ཧེག་ཆགས་ཡིན་ན་པཱས་པོར་ཊི་དང་ཤེས་ཀྱི་ཡོད་ར། ཡིན་ན་ཨོ་པན་ཆགས་ཀྱི་མི་འདུག་ད་ངས་ཐབས་ལམ་མང་པོ་སྤེལ་བྱས་ཡིན་ར་ཨོ་པན་ཆགས་མ་སོང་ར། ད་ང་ཨིན་སི་ཊ་གྷ་རམ་གསར་པ་བཟོས་ཡོད་ར། ཨ་ནི་ཚང་མ་འདི་ལ་ང་ཕོ་ལོ་བྱེད་རོགས་གནང་ངའི་གྲོགས་པོ་ཚང་མ། ཡ་ཡ། ཨ་ནི་ངའི་གསར་པ་འདི་བཞག་གོ། རྙིང་པ་འདི་ང་བེད་འཕྲོ་བརླག་འགྲོ་སོང་ར། ཨ་ནི་གསར་པ་འདི་ངས་འདི་ན་བཞག་གོ། ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཡ་ཨ་ནི་ད་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ཐུགས་རྗེ་གནང་ཚང་མ་ལོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ་ཨ་ནི་ང་ཚོ་ནེག་སི་ཊི་བརྙན་ཐུང་ལ་མཇལ་གོ། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། བའི་བའི་ཚང་མ།